ལ་བརྩམས་པ་རེད་ཟེར་ཡ་ཅིག་ཡོད་ར། འོ་འདི་ངས་ད་ལྟ་བྲིས་མེད་འདི་ནང་ལོགས་ལ། འོ་བྱས་ན་འདི་ཡི་བྲིས་དགོས་ར། དུས་ཚོད་ཀྱིས་ལྕོགས་མ་སོང་། བླ་ན་དམ་པས་ག་དུས་བྲིས་པ་རེད། ག་བ་ལ་བྲིས་རེད། བྲིས་ས་ག་བ་བྲིས་རེད། ཚང་མ་ཡོད་ར་འདི་ན། འདི་ད་ལྟ་འདི་བཀོད་ཡ་བྱུང་མ་སོང་། ད་རྫོགས་སོང་། ཚིགས་བཅད་རྫོགས་སོང་ད། བློ་སྦྱོང་ཚིག་བརྒྱད་མ་བསླབ་རོགས་བྱེད་ཟེར་ས། ད་གྲ་རྒྱས་པོ་ཞེ་པོ་ཅིག་བསླབ་ཡོད་ད། བདུན་ཕྲག་གཅིག་ཆ་ཚང་ཅིག་བསླབ་ཡོད་པ། བདུན་ཕྲག་གཅིག་འགྲོ་མ་རེད། བདུན་ཕྲག་གཅིག་ཆ་ཚང་ཅིག་བསླབ་རེད་ད། ད་ཁྱོད་ཚོ་བློ་སྦྱོང་ད་ཚར་སོང་། ད་འདི་མི་ཚེ་ནང་ལོགས་ལ་act locally འདི་དངོས་ཡོད་གནས་ཚུལ་རེད་དོ། རེད་མི་འདུག་ང་ཚོའི་མི་ཚེ་ནང་འདི་ཚོ་ཡོང་ཡ་ཉེན་ཁ་འདུག་དེ་ག་དུས་ག་དུས་ག་འདྲས་ག་འདྲས་གདོང་ལེན་བྱེད་དགོས་རེད། ཚང་མ་བསླབ་གི་འདུག་ད་འདུག་སེ་འགྲོ་དགོས་རེད་ད། ད་འདི་ཚོ་ང་ཚོ་སྤྱོད་འཇུག་འགོ་ནས་འགོ་བར་ད་བདག་གཞན་མཉམ་བརྗེ་འདི་ཚོ་སྒོམ་ཐུབ་ན་ནི་ཞེ་པོ་རེད། དུས་ཚོད་ཡོད་ན། མ་བྱུང་ན་དུས་ཚོད་སྟོང་པ་དེ་འདྲ་ཡོད་དེ་བློ་སྦྱོང་ཚིག་བརྒྱད་མ་དེ་བསམ་བློ་བཏང་བཞག་ན། ཚང་མ་འདི་ནང་མཐུད་བསྡད་ཀྱི་ཡོད་རེད། སོ་སོ་མི་ཚེ་ནང་ལས་ཀ་བྱེད་ག་འགྲོ་དུས་ཏག་ཏག་མ་ནོར་བ་བྱུང་གི་རེད། མཁྱེན་སོང་། ཏག་ཏག་འགྲོ་ཐུབ་ངེས་ཆགས་ཀྱི་རེད་ད། དེ་ནང་གི་བསླབ་བྱ་ནང་བཞིན་འགྲོ་ན། ད་ང་ཚོ་think globally དེ་ལས་སླ་བ་རེད། think བསམ་བློ་བཏང་བཞག་ར་བ། དེ་དགོས་ཡ་གལ་ཆེན་པོ་རེད་བ། ཡིན་འདི་ལས་གལ་ཆེ་བ་དེ་act locally རེད། འདི་ང་ཚོ་དངོས་སུ་མཐོང་ཡ་དེ་རེད་བ། ད་འདི་དངོས་གནས་གལ་ཆེན་པོ་ང་ཚོ་དགོས་ཡ་དེ་རེད་དོ་ཡ། དྲང་པོ་བཤད་ན། think globally ད་ཁོ་ཅིག་ཚང་མ་བསམ་བློ་བཏང་ཡ་དེ་ལས་སླ་བོ་ཡོད་རེད། གལ་འདི་ག་སྐད་འདི་གལ་མི་འདུག་སྟེ། འདི་ལས་གལ་ཆེ་བ་དེ་ག་རེ། act locally ང་ཚོ་མི་ཚེ་མཉམ་དུ་འགྲོ་དུས་ཙམ་པ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་བསླབ་བྱ་དེ་གལ་ཆེན་པོ་འདུག་ཁ་ཡོད་ལག་ཡོད་རེད་མི་འདུག་ཁ་ཡོད་ལག་ཡོད་འདུག་རེད་མི་འདུག་རེད་འདུག་རེད་མི་འདུག་འོ་ད་ཚར་སོང་ད་ང་ཚོ། ཨ་ནི་ང་རང་ཡང་སྐལ་བ་བཟང་པོ་བྱུང་། འདི་ནས་འགྲོ་ཡས་ཀྱི་དུས་ཚོད་ཅིག་དང་། ཨ་ནི་འདི་འདྲས་ཀྱི་ཡང་དགེ་བཤེས་གླང་རི་ཐང་པས་མཛད་པའི་གི་ད་ག་ལབ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ན་འདྲ་འདུག་བློ་སྦྱོང་གི་ཉམས་ལེན་དེ་འདྲས་ཅིག་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་བྱུང་བ་དེ་རྟེན་འབྲེལ་བཟང་པོ་ཞེ་པོ་རེད་བསམ་གྱི་འདུག་སྒྲོལ་དཀར་བླ་མ་དེ་ལ། ང་རང་འགྲོ་ཡས་ཀྱི་དུས་ཚོད་དེ་ལ་ཏག་ཏག་ཁོ་རང་རྟེན་འབྲེལ་ཞེ་པོ་འགྲིག་ཤག་བསམ་ས་འདྲ་བོ་ཞིག་དྲན་སོང་། གཅིག་བྱས་ན་དགེ་བཤེས་གླང་རི་ཐང་པ་ང་གཉིས་བར་དུ་འབྲེལ་བ་ཡོད་འགྲོ། གཅིག་བྱས་ན་ཡོད་སྲིད་ཀྱི་རེད། གཅིག་གཅིག་ག་རེ་ག་དུ་སྐྱེ་བ་སྐྱེ་བ་ནས་པ་གཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཏན་ཏན་བྱུང་ཡོད་བསམ་གྱི་འདུག་ད་ཡིན་ནའི་ང་དམིགས་བསལ་གྱི་བོད་པའི་སྤུ་གུ་ལ་དེ་འདྲའི་བློ་སྦྱོང་དེ་ཚོ་ཞེ་པོ་དེ་འདྲའི་བསླབ་ཡས་དེ་འདྲའི་ཞེ་པོ་བྱུང་མ་སོང་། མང་ཆེ་ད་རྒྱ་གར་སྤུ་གུ་འདྲ་བོ་དེ་འདྲ་ད་ནི་ལབ་དེ་རེད་བ། ད་དེ་རིང་ཁྱེད་རང་ཚོ་ད་ཡག་པོ་ཅིག་ལས། ད་ང་ཕར་འགྲོ་ན་བོད་པའི་སྤུ་གུ་ཐུག་གི་མ་རེད་ད། ད་ལབ་ས་ཚང་མ་བོད་པའི་སྤུ་གུ་ཐུག་ཡ་ཁོ་རང་ཡོད་མ་རེད་བ། ད་མི་ག་འདྲ་ག་འདྲ་ཐུག་འགྲོ་ཡོད་ཞེ་དྲག་ཧ་གོ་མ་རེད། གཅིག་བྱས་ན་ཕྱི་རྒྱལ་སླེབས་སྲིད་ཀྱི་རེད། གཅིག་བྱས་ན་ཤྲི་ལང་ཀ་གི་མི་ཡོང་སྲིད་པ་རེད། ད་ལབ་ས་དེ་གི་མང་ཆེ་དེ་ཤྲི་ལང་ཀ་མི་ཆགས་ཀྱི་རེད་བསམ་གྱི་འདུག་ཐའི་ལེན་འདྲ་བོ་ད་དེ་འདྲས་ཀྱི་ད་འདི་རེད། ད་གཙོ་བོ་རེད་ད། ད་བོད་པ་དེ་ཐག་རིང་རིང་དུ་འགྲོ་སར་ད་ཡིན་དུས་ད་དེ་ར་ཡིན་གྱི་རེད། ད་འདི་དུས་ཚོད་ཡིན་གྱི་རེད། ད་ཏག་ཏག་རེད་བསམ་གྱི་འདུག་ལོ་ཡི་ཆ་ནས་ལོ་44སླེབས་འདུག་ད། ད་ལྷག་མ་མི་ཚེ་ལོ་20ཙམ་བསྡད་རོགས་བྱས་ན། ལོ་44བོད་པའི་གི་ད་སྤྱི་ཚོགས་ཁོ་རང་ནང་བསྡད་རེད། ལས་ཀ་ཁོ་རང་ལོ་21བོད་པའི་གི་སྤྱི་ཚོགས་ནང་བྱེད་དོ། ད་ལྷག་མ་དེ་ཡང་བོད་པའི་སྤྱི་ཚོགས་མ་ཡིན་པ་ཅིག་ལ་བྱས་ན་ཡང་མི་ཚེ་སྡུག་རྫོགས་ན་རྫོགས་རེད་ད། ལོ་60དེ་འདྲ་སླེབས་ན་ང་ཡི་ད་རྒན་གོག་ཆགས་རེད། ང་ཡི་གཟུགས་པོ་གི་ཤུགས་དེ་ཚོ་འདང་གི་ཡོད་མེད་ད་ཧ་གོ་མ་ར། རྒས་འགྲོ་རེད་ད། ཤི་འགྲོ་ཡའི་དུས་ཚོད་རེད། ད་ལྟ་ནང་བཞིན་ཁྱོད་ཚོ་ལ་ཡག་པོ་ལབ་ཡས་ཀྱི་མེ་མོ་རི་ལབ་པ་རེད། དེ་ཚོ་ནང་བཞིན་གྱི་དེ་འདྲའི་ཅིག་སྐབས་དེ་དུས་བསྡད་ཀྱི་ཡོད་མེད་གང་ཤེས། ང་ཡང་མི་ཚེ་ནང་ལོགས་ང་རང་སྤྱིར་བཏང་ད་དུས་ཚོད་སྡུག་ཅག་ཅིག་ལ་སྐྱེས་ཡིན་གྱི་རེད་དེ། དུས་ཚོད་ཡག་ཅིག་སྐྱེས་ཁར་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་བའི་ཁ་ཐུག་ལ་གསུང་ཆོས་མང་པོ་ཞུ་ཡ་རག་ཤག་ད་འདི་ང་མི་ཚེ་ནང་ཁེ་བཟང་རག་ཤག་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་བའི་ཁ་ཐུག་ལ་སྐུ་མདུན་ལོ་40ད་གཡས་གཡོན་འདི་བ། ང་ཚོ་ལོ་20གཡས་གཡོན་འདི་བ་སླེབས་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་པའི་ཁ་ཐུག་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་མང་པོ་གནང་སྟེ་ང་ཚོ་ལ་ཕན་ཐོགས་རེད་ད། ད་ལྟ་ང་ཚོའི་མི་ལ་ཅིག་བཤད་ཡ་རག་ཡ་དེ། རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་རེད་ད། དཀོན་མཆོག་གསུམ་རེད། སྐུ་མདུན་ཁོང་ཉག་གཅིག་བཀའ་དྲིན་རེད་ད། སོ་སོ་ལ་བློ་སྦྱོང་དེ་ཚོ་ལ་དོ་སྣང་སླེབས། ཅིག་དབྱིངས་འདྲ་བོ་ཞིག་སླེབས། ཉམས་ལེན་བྱེད་ཡ་གི་བསམ་བློ་འདྲ་བོ་ཞིག་སླེབས། ཅིག་ཡོད་ར། བསམ་བློ་འདྲ་བོ་ཅིག་ཨ་ལ་ད་ཉམས་ལེན་བྱེད་ཐུབ་ན་མ་གཏོགས་འདི་ཚོ་ཤེས་མ་ཁོ་རང་ང་རང་སྐལ་བ་བཟང་པོ་འདྲ་བོ་ཞིག་མཐོང་གི་ཡོད་ད། བསམ་བློ་བཏང་ད་གུ་ཡངས་རུ་ཞེ་པོ་འགྲོ་ཚར་བསམ་གི་ཡོད། དེ་ཚོ་དབྱིངས་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེས་བསླངས་རེད་བ། འདི་དུས་སྐུ་མདུན་ད་དེ་རིང་སང་ཉིན་ནང་བཞིན་གྱི་གསུང་ཆོས་གནང་དུས་དགུང་ལོ་བགྲེས་པོ་སོང་ཙང་ཨ་ནི་བཀའ་མོལ་གནང་དུས་ལས་སྐུ་ལས་འདུག་ཨ། དྲང་པོ་བཤད་ན་ཨ་ནི་ཅིག་མཚམས་རེ་མཚམས་རེ་ལུང་འདི་ཚོ་སྔོན་མ་ནང་བཞིན་གྱི་དྲན་མ་ཐུབ་པ་བཟོ་འདྲ་བོ་དེ་འདྲ་ཡོང་གི་འདུག་སྔོན་མ་གསུང་ཆོས་གནང་དུས་དེ་འདྲ་མ་རེད་ད། སྔོན་མ་གསུང་ཆོས་གནང་དུས་སྐུ་མདུན་གྱིས་ལུང་ག་འདྲ་འདྲ་ཞིག་སྐྱོར་དགོས་ཀྱི་ཡོད་ན། ཆུ་རྒྱུག་རྒྱུག་ནང་བཞིན་སྐྱོར་དགོས་རེད། ག་པར་ཐོག་ལ་ཡིན་ན་ཚ་ཚ་སྐྱོར་ཡ་ཡོད་རེད་ད། སྐུ་མདུན་དགུང་ལོ་ཆུང་ཆུང་ར། བྱས་ཙང་སྐུ་མདུན་དགུང་ལོ་དེ་ཡོད་ན་མེད་ན་ཁ་ཐུག་ལོ་40 50 60ཡི་བར་དུ་དེ་ལ་གསུང་ཆོས་མང་པོ་གནང་ཡ་ཁ་ཐུག་དེ་ལ་ང་རང་འདི་ཁ་ཐུག་གི་མི་ཚེ་དེ་ལ་ཏག་ཏག་ཀླད་པ་འདུག་དེ་མ་སོང་ནས། ག་ལ་བ་རེད་ཡ། ཅིག་ནར་སོན་བྱས་གསུང་ཆོས་ཞུ་ཡས་ཀྱི་གོ་སྐབས་དེ་རག་པ་དེ། ད་ལྟ་མི་ཚོ་ནམ་ཟེར་ནས་ད་ཡུ་ཊུབ་ལྟ་གི་ཡོད་རེད། ང་ཚོ་དེ་དུས་དངོས་སུ་ཞུ་ཡས། རྡ་རམ་ས་ལ་དེ་ཚོ་དཀའ་ལས་བརྒྱབ་ནས་འགྲོ། རྡོ་རྗེ་གདན་ཚོ་དཀའ་ལས་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཚོ་འགྲོ། དེབ་ཀྱི་སོ་སོ་གི་ད་སྐུ་མདུན་ག་རེ་གསུང་གི་འདུག་མ་མཆན་བརྒྱབ་བསམ་བློ་བཏང་བྱས་གོ་སྐབས་བྱུང་། འདི་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་ཤག་བསམ་སོང་། གཞན་ངའི་མི་ཚེ་ནང་ད་མང་ཆེ་ད་གནས་ཚུལ་སྡུག་པ་ཁ་ཐུག་རྐྱང་རྐྱང་འདྲ་ཅིག་རེད་ཤག་ཨ་སོ་གྱོང་རག་ཡ་རྐྱང་རྐྱང་ཁ་ཐུག་གི་དུས་ཚོད་ཅིག་སྐྱེལ་ཤག་ཡིན་ནའི་གྱོང་རག་འདུག་དེ་ཁེ་བཟང་ཆེ་ཤོས་དེ་དེ་རག་ཤག་ད། གཞན་མི་ཚེ་ནང་ལ་ཚང་མ་གྱོང་རག་ཡ་གི་དུས་ཚོད་དེ་ཁ་ཐུག་སྐྱེལ་འདུག་སྐྱབས་བཅོལ་གྱི་དུས་ཚོད་དང་གང་ག་སྐྱེལ་འདུག་ད་དེ་ན་ནི་དུས་ཚོད་ཚང་མ་གྱོང་རག་ཡ་གི་དུས་ཚོད་དེ་སྐྱེལ་འདུག་ད་ཁེ་བཟང་ཆེ་ཤོས་དེ་འདི་ང་རང་གིས་འདི་དྲན་གྱི་ཡོད་ད། དེ་དངོས་གནས་དྲང་གནས་སྐྱེ་བ་ང་ལ་དུས་ཚོད་དེ་ཡག་པོ་བྱུང་བསམ་བསམ་འདྲ་ཞིག་དྲན་གྱི་ཡོད། ད་ད་ལྟའི་ཁ་ཁྱག་ཁྱག་བྱས་ནས་སོ་སོའི་ཉམས་ལེན་བྱེད་ཐུབ་ན་མ་ཐུབ་ན། རེད་བ། ངས་ཁྱོད་ཚོ་ལ་ཡང་འདི་ལབ་གི་མེད་ད། ང་ཉམས་ལེན་བསླབ་ཟེར་ཡ་དེ་ཉམས་ལེན་ཞེ་པོ་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ད། ཡིན་ན་ཨུ་ཚུགས་རྒྱག་གི་ཡོད་ད། དཀོན་མཆོག་གསུམ་ཨུ་ཚུགས་རྒྱག་གི་ཡོད། ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་བསམ་བསམ་འདྲ་ཅིག་ར་ཡང་། ད་རེས་ཉམས་ལེན་བྱེད་ཡ་བྱུང་བ་ཁོ་རང་སྐལ་བ་བཟང་པོ་རེད་བསམ་བསམ་འདྲ་ཅིག་དྲན་གྱི་འདུག་ཨ་ནི་མི་ལ་ཡང་ཏོག་ཙམ་ཅིག་ད་ལབ་ཡ་དེ་བྱུང་བ་རེད་ཅེ། ཁྱེད་ཚོ་འདུག་སེ་ལབ་དུས་ཙམ་པ། ཅེས་ད་ལབ་མཁན་གྱི་མི་དེ་ལ་ཡང་ཉམས་ལེན་མེད་ན་དེ་འདྲ་ཡག་པོ་ལབ་ཡ་ཐུབ་ཀྱི་མ་རེད་ད། སོ་སོ་གི་རྒྱུད་ཐོག་ནས་སྦྱར་ནས་ཅིག་ལབ་དགོས་པ་རེད་བ། དཀའ་ལས་ཁག་པོ་འདྲ་ཞིག་ཡོད་རེད་ད། ནམ་རྒྱུན་ནས་བསམ་བློ་འདྲ་ཞིག་བཏང་གི་མེད་པ་ད་དེ་འདྲ་མེད་ན་ཡང་ཏོག་ཙམ་ལབ་ཡ་དཀའ་ལས་ཁག་པོ་རེད་དེ་ཚོ་བྲིས་ཏེ། ལབ་མཁན་འདི་སོ་སོའི་ཉམས་ལེན་བྱེད་ནས་ལབ་མཁན་འདི་གིས་ལབ་པ་དང་ཉམས་ལེན་ཞེ་དྲག་མ་བྱས་པ་བྱས་ད་སྤྱིར་བཏང་ནས་ཤེས་ཀྱི་ཡོད་པ་ཅིག་ལབ་པ་ཅིག་རྦད་ལོགས་ཀ་ཆགས་ཀྱི་རེད་ཡང་། ཁོ་ཉམས་ལེན་ཡོད་མཁན་འདི་གིས་ལབ་པ་འདི་རྦད་ཁོ་རང་ལོགས་ཀ་འདྲ་པོ་ཅིག་སླེབས་ཀྱི་རེད་ད། ཡོང་གི་རེད་ད་ད་དེ། དེ་དཔེ་ཁྱད་པར་ཡོད་རེད། ཡ་ད་དེ་འདྲའི་འདྲ་པོ་ཅིག་རེད། ད་རྫོགས་སོང་ང་ཚོ། ད་ང་ཚོ་སྒོམ་ཞིག་རྒྱག་དགོས་ར། དེ་རིང་Meditation Day རེད་ཟེར་མ་ར། World Meditation། ད་འདི་ག་ལ་ཡག་པོ་ཅིག་ད་བསྡད་ཐུབ་ས་མ་རེད། གདན་འདི་ཁྱད་མཚར་ཤོས་ཤིག་འདུག་གཟབ་གཟབ་བྱས་བསྡད་ན་མ་གཏོགས། དེ་མགོ་རྟིང་ལོག་ན་ཨེ་འདྲ་ཞིག་ལོག་འགྲོ་ཡ་ཅིག་ཡ་ད་ང་ཚོ་སྐར་མ་2-3ཅིག་སྒོམ་རྒྱག་དགོས་ར། ད་ངས་འདི་ནས་མར་ཞུ་གི་ཞུ་གི་བྱས། ཁྱེད་རང་ཚོ་མར་ངས་ལབ་པ་ནང་བཞིན་ཅིག་གནང་ཤོག་འགྲིག་སོང་། ངས་འདི་ནས་མར་ཁ་ནས་མར་ལབ་གི་ལབ་གི་བྱས། ཁྱེད་རང་ཚོ་འདི་ནས་མར་བསམ་བཏང་། ངས་ལབ་པ་ནས་བསམ་བཏང་ཤོག་ཡ་ད་ཚང་མ་ལོ་ལྷོད་ལྷོད་ཡག་པོ་བཞུགས་ཨ། ཨ་ནི་རྐང་པ་གཉིས་དེ་རྡོ་རྗེ་སྐྱིལ་ཀྲུང་བྱས། ཤེས་ཚར་ཡིན་པས། ལག་གཉིས་མཉམ་བཞག་བྱས། ཨ་ནི་སྒལ་ཚིགས་འདི་དྲང་པོ་བྱས། ཨ་ནི་དཔུང་པ་འདི་ཁ་ཐུག་བཞག་དེ་ནས་མིག་འདི་ཕྱེད་ཀ་འདྲ་བཙུམ། འགྲིག་སོང་། ཡ་ད་དེ་ནས་དབུགས་རིང་པོ་ཅིག་འཐེན་ཨ། ཏོག་ཙམ་ཅིག་ཉར། ད་ལྷོད་ལྷོད་ཅིག་མར་བཏང་ཤོག་ཡང་དབུགས་རིང་པོ་ཅིག་ལེན་ཤིག་ཏོག་ཙམ་ཅིག་ཉར། ཡང་མར་ལྷོད་ལྷོད་ཅིག་བཏང་ཤོག་ཡང་དབུགས་རིང་པོ་ཅིག་འཐེན་ཨ། ཏོག་ཙམ་ཅིག་ཉར་ཞིག་དེ་ནས་མར་ལྷོད་ལྷོད་བཏང་། ད་ཁྱེད་རང་གི་གདན་དང་རྐང་པ་གཉིས་བར་ལ་ཡ་ཐུག་ཡ་དེ་གས་དེ་ཚོར་བ་བྱེད། དེ་ཁྱེད་རང་གི་རྐང་པ་ལ་ཡ་བསམ་བློ་ཅིག་བཏང་ཤག་རྐང་པའི་གི་མཐེ་བོ་དང་མཛུབ་མོ་དང་དེ་གས་དེ། ཨ་ནི་རྐང་པ་ལ་ཡོད་པའི་ད་ཅིག་མ་བདེ་བ་འདྲ་བོ་འདུག་ན་དེ་གས་དེ་མེད་པ་ཆགས་སོང་བསམ་པའི་བསམ་བློ་ཞིག་བཏང་ཤག་དེ་ནས་ཁྱེད་རང་གི་པུས་མོ་བྱས་བརླ་ཤ་ལ་བསམ་བློ་བཏང་ཤོག་དེ་ནས་བརླ་ཤ་དང་པུས་མོ་ལ་ཡང་མ་བདེ་བ་འདྲ་བོ་དེ་འདུག་ན་དེ་གས་དེ་སངས་སོང་བསམ་བསམ་དྲན་ཤོག་དེ་ནས་ཁྱེད་རང་གི་སྐེད་པ་ལ་ཡང་བསམ་བཏང་ཤོག་སྐེད་པ་འདི་ཚོ་དམ་པོ་འདྲ་བོ་བྱས་ན་ལྷོད་ཤིང་ཆགས་སོང་བསམ་འདྲ་ཞིག་དྲན། དེ་ནས་ཁྱེད་རང་གི་གྲོད་ཁོག་ཟེར་བ་རེད། གྲོད་པ་འདི་གས་དེ་བསམ་བློ་ཞིག་བཏང་ཤོག་དབུགས་རིང་པོ་ཅིག་འཐེན་ཤག་དབུགས་ཡར་འཐེན་པའི་སྐབས་ལ་གྲོད་ཁོག་དེ་ཡར་ཆེན་པོ་ཆགས་པ་བཟོ་འདྲ་ཞིག་མར་བཏང་དུས་ལྷོད་ཤིང་བཟོ་འདྲ་ཞིག་མར་འཛུལ་བ་བཟོ་འདྲ་བསམ་བཏང་། ཡར་དབུགས་རིང་པོ་ཞིག་འཐེན་ཤག་ཏོག་ཙམ་ཉར་ཤག་མར་ལྷོད་ལྷོད་ཞིག་བཏང་ཤོག་དེ་ནས་ཁྱེད་རང་གི་བྲང་ཁོག་ཟེར་ཅེ་སི་ལ་བསམ་བློ་བཏང་ཤོག་དབུགས་རིང་པོ་ཞིག་འཐེན་ཤག་ད་ཏོག་ཙམ་ཉར། དེ་ནས་ལྷོད་ལྷོད་ཞིག་བཏང་ཤོག་དེ་ནས་ཁྱེད་རང་གི་དཔུང་པ་ལ་བསམ་བློ་བཏང་ཤོག་དབུགས་རིང་པོ་ཞིག་འཐེན་ཨ། ཏོག་ཙམ་ཉར་ཤག་ཨ་ནི་ལྷོད་ལྷོད་ཞིག་མར་བཏང་། ད་དཔུང་པ་ལ་ཡོད་པ་མ་བདེ་བ་དེ་གས་ད་སངས་སོང་བསམ་དྲན། དེ་ནས་ཁྱེད་རང་གིས་ད་ག་ཟེར་སོ་དང་ཁ་དང་དེ་གས་དེ་བསམ་བློ་ཞིག་བཏང་ཤོག་འགྲམ་པ་དེ་གས་དེ། ཨ་ནི་དེ་ལ་ཡོད་པའི་ཡང་ཅིག་དམ་པོ་ཟེར་བ་ར་མ་བདེ་བ་འདྲ་བོ་དེ་འདུག་ན་དེ་གས་དེ་མེད་པ་ཆགས་སོང་དང་། དེ་ནས་ཁྱེད་རང་གི་སྤྱན་ལ་ཡང་བསམ་བཏང་ཤོག་དབུགས་རིང་པོ་ཅིག་འཐེན་ཤོག་ཏོག་ཙམ་ཉར་ཤོག་ཨ་ནི་མར་ལྷོད་ལྷོད་ཞིག་བཏང་། ཅིག་མིག་ལ་མ་བདེ་བ་འདྲ་བོ་དེ་འདྲ་འདུག་ན། མེད་པ་འདྲ་བོ་ཆགས་སོང་བསམ་དྲན། ཁྱེད་རང་གི་དཔྲལ་མགོ་ལ་བསམ་བཏང་ཤོག་དབུགས་རིང་པོ་ཅིག་འཐེན། ཏོག་ཙམ་ཉར་ཤག་ལྷོད་ལྷོད་ཅིག་མར་བཏང་། དཔྲལ་མགོ་ལ་ཡོད་པ་དེ་མ་བདེ་བ་དེ་གས་དེ་མེད་པ་ཆགས་སོང་དྲན་ཤག་ད་དབུགས་ནི་རིང་པོ་ཅིག་འཐེན་ཨ། ཏོག་ཙམ་ཉར་ཤག་ལྷོད་ལྷོད་ཅིག་མར་བཏང་། ཡང་བསྐྱར་དབུགས་རིང་པོ་ཞིག་འཐེན་ཨ། ཏོག་ཙམ་ཉར་ཤག་ལྷོད་ལྷོད་ཅིག་མར་བཏང་། ཡང་བསྐྱར་ལན་གཅིག་དབུགས་རིང་པོ་ཞིག་འཐེན་ཨ། ཏོག་ཙམ་ཉར་ཤག་ལྷོད་ལྷོད་ཅིག་མར་བཏང་ཤག་ཡ་ད་ག་ལེ་བྱས་ནས་མིག་ཡར་ཕྱེས་བཏང་ཤོག་ཡ་ག་ལེ་བྱས་ནས་མིག་ཡར་གདངས་ཤོག་འོ་ཡ། ད་འགྲིག་སོང་། ད་འདི་དང་པོ་ང་ཚོ་ནམ་རྒྱུན་སྒོམ་རྒྱབ་དུས་ཏོག་ཙམ་བྱས་ནས་ད་ལྟ་བྱང་ཆུབ་ཀྱི་སེམས་དང་ཅིག་ཡོད། འདི་གས་དེ་མ་བཏང་སྔོན་ནས་འདི་འདྲའི་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། ངས་ཞུ་དགོས་ཡ་ཅིག་ག་རེ་ལབ་ན། ཁྱེད་རང་ཚོ་རྒྱུན་ལྡན་ནས་སེམས་པ་སྐྱིད་པོ་ཅིག་ལྷོད་ལྷོད་ཆགས་ཡ་ལ་དེ་སེམས་ལ་མ་བདེ་བ་འདྲ་འདུག་དྲན་ན། སྐབས་དེ་དུས་ག་བྱེད་དགོས་ལབ་ན། དབུགས་ཡར་རིང་པོ་ཞིག་འཐེན་གྱི་འདུག་ཨ། དེ་ལ་ཏོག་ཙམ་ཉར། དེ་མར་ཅིག་བཏང་ར། སོ་སོ་གྲངས་ཀ་ཞིག་བརྒྱབ། འོ་ད། འདི་གཅིག་ཆགས་སོང་བསམ་བྱུང་། འདི་སྐོར་ར་འདྲ་བོ་གཅིག་བརྩིས། ད་དཔེ་ཆ་ནང་ལོགས་ལ་དེ་འདྲའི་འདྲ་བོ་ཚར་21བསམ་བཏང་ལབ་ཡོད་རེད། བློ་སྦྱོང་འདི་ཚོ་ནང་། དེ་ཡོད་ན་ད་དཔེར་ན་ཁྱོད་བསམ་བློ་འདྲ་མ་འདྲ་པོ་བཏང་བསྡད་ཡོད་ན། གནས་སྐབས་རིང་ལ། ཨ་ནི་དབུགས་ལ་ཡ་གཅིག་བསམ་བཏང་སྟེ་ད་གིན་བསམ་བློ་འདྲ་མ་འདྲ་བཏང་རྒྱུ་ཚང་མ་འགག་འགྲོ་གི་ར། བསམ་བློ་འདྲ་མ་འདྲ་བཏང་བའི་དབང་གིས་མ་སྐྱིད་པ་ཆགས་རྒྱུ་དེ་འགག་འགྲོ་ཤག་བསམ་བློ་བཏང་ཡ་དེ་བཀག་སོང་ན། བསམ་བློ་འདྲ་མ་འདྲ་བཏང་བའི་དབང་གིས་སེམས་མ་སྐྱིད་པ་ཆགས་ཡ་ཅིག་ཡོད་ར། འོ་དེ་ཡོང་ཡ་དེ་གས་དེ་འགག་འགྲོ་རེད། ཡང་མཚམས་རེ་ག་རེ་ཡོད་ལབ་ན་ཡང་སེམས་པ་དེ་ཡང་བསམ་བློ་འདྲ་མ་འདྲ་བཏང་ཆེ་དྲགས་པའི་གི་ཡ་གཅིག་དེབ་འདྲ་ཞིག་ཀློག་ན་སེམས་འཛུལ་གི་མ་རེད་དེབ་ལ། འཛུལ་རོགས་མ་བྱེད་དུས་ཨ་ནི་བསམ་བློ་འདྲ་མ་འདྲ་དེ་ཕར་བཀག་དགོས་ར། ཨ་ནི་འདི་དུས་ཡང་འདི་བེད་སྤྱོད་བཏང་ན་དཔེ་མི་སྲིད་ཡག་པོ་རེད། དབུགས་ཡར་འཐེན། ཏོག་ཙམ་ཉར། མར་ཅིག་བཏང་། ཨ་ནི་འདི་ལ་ཡ་གྲངས་ཀ་གཅིག་ཆགས་སོང་དྲན། ཡང་ཡར་འཐེན། ཡང་ཏོག་ཙམ་ཉར། ཡང་མར་ཅིག་བཏང་། ད་གཉིས་ཆགས་སོང་དྲན། ཡང་ཡར་འཐེན། ཡང་ཏོག་ཙམ་ཉར། ཡང་མར་ཅིག་བཏང་། ད་གསུམ་ཆགས་སོང་དྲན། ཨ་ནི་ཡར་ཅིག་འཐེན། ཡང་ཏོག་ཙམ་ཉར། ཡང་མར་ཅིག་བཏང་། འདུག་ད་བཞི་ཆགས་སོང་། ད་འདུག་འདུག་བརྩིས་ནས་ག་རེ། གྲངས་ཀ་21བར་དུ་འགྲོ་བ་བྱས། 21བར་དུ་སེམས་དབུགས་ཁོ་རང་སྒང་ལ་སྐོར་ར་བརྒྱབ་བཞག་ན། འདི་ག་གྲངས་ཀ་དང་འདི་མཉམ་དུ་སྐོར་ར་བརྒྱབ་བཞག་ན། ད་གིན་བསམ་བློ་འདྲ་མ་འདྲ་བཏང་རྒྱུ་བཞག་ཚང་མ་འགག་འགྲོ་བཞག་གི་རེད། ཨ་ནི་དེབ་འདྲ་ཀློག་ན་འདི་ནང་འཛུལ་འགྲོ་གི་རེད། ད་གིན་ངས་ལབ་ཡས་ཤིག་འདུག་སྒོམ་རྒྱབ་དུས་ཁྱེད་རང་མཉམ་དུ་རྒྱབ་ཡིན་པ། དེ་སྤྱི་བཏང་གི་སྒོམ་མ་རྒྱབ་སྔོན་ནས་ཏོག་ཙམ་སེམས་པ་དེ་ག་ལེ་ཚུར་བསྡུ་ཡས། སེམས་ནང་དུ་བསྡུ་ཡས་ཀྱི་ཐབས་ཤེས་བྱ་བ། ད་ལྟ་སེམས་པ་ཕྱི་ལོགས་ལ་ཞུགས་འགྲོ་བསྡད་ར། ཚུར་ནང་དུ་བསྡུས། ད་ནང་དུ་བསྡུས་ནས་ཨ་ནི་བརྟན་པོ་འདྲ་བོ་ཅིག་དང་རྒྱུན་དུ་ཐེབས་ཡ་ལ་ཨ་ནི་ད་གིན་དབུགས་གྲངས་ཀ་21དེ། ད་ལྟ་མཚམས་ཅིག་ངས་བཞག་སོང་། དེ་ག་དུས་ན་ཨ་ནི་གྲངས་ཀ་21དེ་འགོ་བཙུགས་ཤོག་གཅིག་གཉིས་ཟེར། དང་པོ་འདུག་དབུགས་གསུམ་བཏང་། འདི་རྗེས་རྐང་པ་ནས་བཟུང་ནས་ཡི་གེ་བར་དུ་བསམ་བློ་ཞིག་བཏང་། འདིའི་རྗེས་ལ་ཨ་ནི་དབུགས་རེ་རེ་གྲངས་ཀ་བརྒྱབ་21བར་དུ་རྒྱུག་ཨ་ནི་རྣམ་རྟོག་འདྲ་མི་འདྲ་ཡོད་ར་ཚང་མ་འགག་འགྲོ་རེད་བསམ་བློ་དེ། ཨ་ནི་འགག་སོང་ན་ཨ་ནི་འདིའི་རྗེས་ལ་ཨ་ནི་སངས་རྒྱས་ཀྱི་སྐུ་གཅིག་ག་ལྷོད་ཤིག་བསམ་བཏང་དང་། ད་ག་རང་འཛུལ་རེད་ད། Single pointed mindset སླེབས་རེད་ད། ཨ་ནི་སངས་རྒྱས་ཀྱི་སྐུ་དེ་ཁྲ་ལམ་མེ་ཤར་ཐུབ་ཡ་ཡོང་གི་རེད། ཨ་ནི་ངས་ད་གིན་ཞུས་ཁ་སང་ངས་མ་གཞི་ནས་བཀའ་མོལ་ད་བྱུང་ཚར་རེད། སོ་སོ་ཞེ་པོ་ཐང་འདྲ་བོ་ཆད་བསྡད་ཡོད་ན་ཨ་ནི་འདི་བྱེད་མ་བྱེད་འབྲེལ་བ་ཁོ་རང་ཡོད་མ་རེད་ད། ཨ་ལས་སྔོན་ལ་རེ་སི་བྱེད་ན་ཡག་གི་རེད། སྔོན་ལ་ངལ་གསོ་བརྒྱབ་སྟེ་གཟུགས་པོ་ལ་ཡང་གཉིད་འདྲ་ཞིག་ཁུག་སྐར་མ་15་20ཞིག་ཉལ། ཨ་ནི་ཡར་ལངས་གཟུགས་པོ་ཏོག་ཙམ་ཐང་དེ་འཇགས་སོང་ན་སྒོམ་བརྒྱབ་ན་ཡོང་གི་རེད། ཡ་གཟུགས་པོ་ཁོ་རང་རང་དབང་ཁོ་རང་ཡོད་མ་རེད། ཐང་ཆད་ནས་ཤི་ནི་སྒོམ་རྒྱག་ག་འགྲོ་ན་གཉིད་བབས་ཡ་ཡིན་པ་རེད་བ། ཡིན་པ་རེད་བ། དེ་ཚོ་གནས་སྟངས་ད་ང་ད་ལྟ་སྒོམ་བརྒྱབ་ཐུབ་ས་ཐུབ་ས་ངའི་གཟུགས་པོ་ག་འདྲ་འདུག་ཕི་རེ་ཤི་འདུག་ཨེ་ནར་ཇི་འདུག་ཨེ་བྱེད་ཐུབ་ས་རེད་དྲན་ན་ཨ་ནི་བྱེད། ད་ངའི་གཟུགས་པོ་ཕི་རེ་ཤི་ད་ཅི་ཡང་མི་འདུག་ཨེ་ནར་ཇི་ཁོ་རང་མི་འདུག་དྲན་ན་རེ་སི་སྤྲད་དང་པོ། འདི་རྗེས་ལ་ག་རེ། ཁྱེད་རང་ཚོ་སྒོམ་བརྒྱབ་ན་ཨ་ནི་ཏག་ཏག་ཡོང་གི་རེད། འགྲིག་སོང་། ཨ་ནི་སངས་རྒྱས་ཀྱི་སྐུ་འདྲ་བོ་འདི་འདྲ་བསམ་བཏང་། འདི་ད་འདི་ཡག་པོ་ག་རེ་རྩེ་གཅིག་ཏུ་བསམ་བཏང་ན་ཁྱོད་ཚོ་ཊེན་བྱེད་ཡག་པོ་ཡོད་རེད་བ། ཨ་ནི་དུས་རྒྱུན་དུ་ནས་ད་ཁྱེད་རང་བསམ་བློ་དང་རིག་པ་གྲུང་པོ་དང་ཡག་པོ་ཆགས་བསམ་བློ་གུ་ཡངས་པོ་དགོས་ཡོད་ན་ཨ་ནི་གཞི་ནས་ག་ཚོད་རྒྱུ་འབྲས་མན་ངག་བདུན་འདི་ཚོ་བསམ་བཏང་ཡ་ད། ཨ་ནི་བདག་གཞན་མཉམ་བརྗེའི་བསམ་བློ་བཏང་ཡ་ལབ་སོང་། ཨ་ནི་བློ་སྦྱོང་གི་ཚིག་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཚིག་ཏུ་བསམ་བཏང་། ཉི་མ་གཅིག་ལ་ཁྱོད་ཚོ་ཆུ་ཚོད་གཅིག་སྒོམ་ད་ཐག་འགྲོ་ཤག་ད་ར། ད་རྒྱུ་འབྲས་མན་ངག་བདུན་འདི་བསམ་བློ་ཞིག་བཏང་ར། བདག་གཞན་མཉམ་བརྗེའི་བསམ་བློ་ཞིག་བཏང་ད། ཨ་ནི་ག་ཟེར་བ་རེད། བློ་སྦྱོང་ཚིག་བརྒྱད་མ་དང་ཚིག་རེ་རེ་བསམ་བཏང་ད་ཆུ་ཚོད་གཅིག་ད་ག་ག་ལམ་སང་རྫོགས་འགྲོ་གི་རེད། ངས་མི་རྒྱ་གར་དུ་ངས་ཆུ་ཚོད་གཉིས་ཙམ་དེ་འདྲ་སྒོམ་རྒྱག་བསྡད་ཀྱི་ཡོད་ལ་ར། ཨེ་འདྲ་ག་རེ་སྒོམ་བསྡད་ཡོད་ཟེར་ད། འདི་ཚོ་སྒོམ་འདི་ཆུ་ཚོད་ལམ་སང་རྫོགས་ཧ་གོ་མི་འདུག་ཨེ་འདྲ་ཆུ་ཚོད་གཉིས་ག་འདྲ་ཁྱོད་ག་རེ་སྒོམ་བསྡད་ཡོད་ཟེར་ལེ། ད་ད་ལྟ་ངས་ང་ཚོ་འགྲེལ་བཤད་རྒྱག་ཡ་ཚང་མ་སྒོམ་བསྡད་ཀྱི་ཡོད་རེད་ད། ད་དུང་འདི་ག་ལ་ང་ཚོ་ད་ལྟ་སྐྱེས་བུ་ཆེན་པོའི་ཉམས་ལེན་གཙོ་བོ་སྒོམ་རྒྱབ་ལབ་ར། ད་སྐྱེས་བུ་ཆུང་ངུ་གི་ཉམས་ལེན། སྐྱེས་བུ་འབྲིང་གི་ཉམས་ལེན་དེ་ཚོ་ད་ལྟ་ཁྱོད་ལབ་ཡོད་མ་རེད། མི་རྟག་པ་སྒོམ་སྟངས་དང་། དེ་ནས་ཅིག་ཡོད་ར། སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་འཁོར་བའི་སྡུག་བསྔལ་བསམ་བློ་བཏང་སྟངས་དེ་ཚོ་ད་ད་ལྟ་འགྲོ་དགོས་ར་ཡོད་མ་རེད། ད་དུང་འདི་ག་ལ་ཐོས་པ་གལ་ཆེ་ཤོས་དེ་ག་རེ་སྟོང་པ་ཉིད་སྒོམ་ཡ་དེ་སྦྱར་དགོས་ར། ད་དེ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་གི་ད་སྒོམ་ཉམས་ལེན་དེ་ཚོ་རེད། ད་དེ་ནས་གསང་སྔགས་ནང་ཡར་འཛུལ་སོང་ན། གསང་སྔགས་ཀྱི་པའི་རྩ་རླུང་ཐིག་ལེ་གི་ཉམས་ལེན་དེ་ཚོ་སྒོམ་སོང་ན་ཆུ་ཚོད་རྒྱལ་བ་རིན་པོ་ཆེ་ཆུ་ཚོད་5སྒོམ་དགོས་ཟེར་ཞོག་གས། ཆུ་ཚོད་5སྒོམ་ཡས་དེ་ད་དུང་ཉུང་དྲགས་ན་མ་གཏོགས་མང་དྲགས་ཡ་གང་ཡང་ཡོད་མ་རེད་ད། ང་ཚོ་དེ་བདག་གཞན་མཉམ་བརྗེ་དེ་ཚོ་བསམ་བཏང་དུས་ཆུ་ཚོད་1དང་ཕྱེད་ཀ་ཆུ་ཚོད་2ད་ལམ་སང་ཁོ་རང་རྫོགས་འགྲོ་གི་ད། ངས་ནམ་རྒྱུན་ཁ་འདོན་མང་པོ་དེ་མ་བྱས་པ་ཅིག་ཁ་འདོན་ཚབ་ལ་སྒོམ་ཡས་དེ་གལ་ཆེ་ཡ་བརྩི་གི། ཁ་ཤས་འདུག་ སྒོམ་ཡས་དེ་གལ་ཆེན་པོ་མ་བྱས། ཁ་འདོན་རྐྱང་རྐྱང་བྱས་ན་ཁ་འདོན་བྱས་ནས་དེ་ཡག་པོ་ད་རེད་ཟེར་བས་སེམས་པ་འགྱུར་བ་ཅིག་འགྲོ་བ་ར་ཡ། སྒོམ་ན་སེམས་འགྱུར་བ་འགྲོ་ར། རེད་མ་རེད། མ་ད་དེ་འདྲའི་འདྲ་བ་ཅིག་རེད། ཁ་འདོན་དེ་ཚོ་ད་ངས་མཚམས་རེ་མཚམས་རེ་ཆད་ན་ཆད་བསམ་དྲན་གྱི་འདུག་སྒོམ་ཡས་དེ་གལ་ཆེ། སྒོམ་ཡས་དེ་ངས་དུས་ཚོད་དེ་མ་ག་ལ་མ་ཤོར་བའི་ཐབས་ཤེས་བྱེད་ཀྱི་ཡོད། ཉི་མ་རེ་རེ་དུས་ཚོད་ག་དེར་སྒོམ་དེ་མ་ཆད་པ་བྱས། ཁ་འདོན་དེ་མཚམས་རེ་བྱེད་ཐུབ་ཀྱི་འདུག་མཚམས་རེ་བྱེད་ཐུབ་མི་འདུག་སྒོམ་བརྒྱབ་ནས་དེ་ཡི་མཐུད་འགྲོ་ར། ཐབས་ཐབས་ཐབས་བྱས་ནས། ཨ་ནི་དེ་ཁོ་གལ་ད་ལས་ཀ་གལ་ཆེ་ཆུང་ལྟ་གར་ལས་ཀ་གལ་ཆེན་པོ་ར། སྤྱི་ཚོགས་ནང་བསྡད་དུས་ལས་ཀ་བྱེད་གལ་ཆེན་པོ་ར། འོ་འདི་ར། མི་ལ་ག་ཚོད་ཐུག་གི་འདུག་སྤྱི་ཚོགས་ལ་ག་ཚོད་བསྙབ་ཐུབ་ཀྱི་འདུག་སོ་སོའི་ངོས་ནས། སོ་སོའི་མི་ཚེ་ལ་དཔག་པའི་ག་ཚོད་བསྙབ་ཀྱི་འདུག་མི་ལ། སྤྱི་ཚོགས་ནང་ལས་ཀ་ག་ཚོད་བྱེད་ཐུབ་འདི་ག་ཚོད་གོ་སྐབས་རག་ན་ག་ཚོད་བསྙབ་ཐུབ་ན་བྱེད་དགོས་རེད་ད། དངོས་གནས་དྲང་གནས་རེད། དེ་གོ་སྐབས་བཟང་པོ་རེད། ངས་ཞུས་ཡིན་པ། བསོད་ནམས་བསགས་ལབ་ཡ་དེ་མ་ཎི་བགྲངས་བསྡད་ནས་བསོད་ནམས་བསགས་ཀྱི་རེད་དེ། དེ་ལས་བསོད་ནམས་ཆེ་ཡ་དེ་ག་རེ། སྤྱི་ཚོགས་ལ་མར་བབས་ནས་ལས་ཀ་བྱེད་ཡ་དེ་རེད། ད་དེ་ཁ་ཡོད་ལག་ཡོད་བསོད་ནམས་རེད་ད། རེད་མ་རེད། འོ་ད་འདི་རེད། ད་འདི་འགྲིག་རེད་སྒོམ། ད་འདི་ན་དེ་རིང་ང་ཚོ་དེ་རིང་འདི་འགོ་བཙུགས་ནས། ཁྱེད་རང་ཚོ་མར་ནང་ལ་ཕྱིན་ད། ཁ་སང་ལ་ཡར་ལ་ཡར་རྒྱག་ཡིན་པས་ཁྱེད་རང་ཚོ། རྒྱག་ཡིན་པས། བཏང་སྙོམས་སྒོམ་ཡིན་པས། ཁ་སང་ང་ཚོ་དང་པོ་བཏང་སྙོམས་སྒོམ་སྟངས་བསླབ་ཡིན་པ། སྒོམ་ཡིན་པས། འོ་ད་གཅིག་གིས་སྒོམ་ཡོད་ས་མ་རེད་ད་འདི་ལྟ་འདི་འདི། བཏང་སྙོམས་སྒོམ་ཡིན་པས། སྒོམ་ཡིན་པས། སྒོམ་ཡིན་ཟེར་ད། ཨ་ནི་ལ་སྒོམ་ཡིན་ཟེར་ཏེ། ཨ་ནི་མར་ཤེས་དང་དྲིན་དྲན་དང་དྲིན་གཟོ་དེ་ཚོ་སྒོམ་ཡིན་པས། མ་སྒོམ་ན་ངས་ལབ་རྒྱུ་དེ་ཨ་ནི་སྙིང་རྗེ་མོ་འདྲ་ཞིག་མཐོང་གི་རེད། ཨ་ནི་བདེན་པ་རེད་ཤག་བསམ་དྲན་གི་རེད། ཨ་ནི་ད་རེད་དེ་ཙམ་མ་གཏོགས་འདི་ནས་ཁྱོད་རང་ནུས་པ་ཆེན་པོ་ཞིག་གང་ཐོན་གི་མ་རེད་ད། ངས་ཁ་སང་ཞུས་ཡིན་པ། བསླབ་དུས་ལ་སེམས་ནང་ཚོར་བ་ཡོང་ན་སྒོམ་ན་ད་སེམས་ནང་ཚོར་བ་འདི་ལས་ཆེ་ཡ་ཡོང་གི་རེད་ད། དགེ་རྒན་གྱིས་བསླབ་དུས་འོ་དེ་ད་དངོས་གནས་རེད་ཤག་བསམ་ཅིག་ཚོར་བ་འདྲ་བོ་ཞིག་ཡོང་གི་འདུག་ན། དངོས་སུ་སོ་སོས་དངོས་སུ་འདི་སྒོམ་བརྒྱབ་ནས་ཉམས་ལེན་བྱེད་དུས། ད་དུང་གི་ཚོར་བ་དེ་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་སྒོམ་བརྒྱབ་པའི་ཤུགས་རྐྱེན་འདི་གིས་བྱས་ནས་ཡང་མི་ཚེ་ནང་ལོགས་ལ་དངོས་སུ་ད་སོ་སོ་day to day life ལབ་ཀྱི་རེད་བ། འཚོ་བ་འགྲོ་དུས་ཙམ་པ་ལ་དེ་གི་ཤུགས་རྐྱེན་དེ་འོ་དེ་སྒོམ་དེ་གི་ཤུགས་རྐྱེན་དེ་གིས་ཡང་ཅིག་སོ་སོ་ལ་ཡ་ཅིག་ཡོད་ར། ཚོར་བ་དེ་མི་འདྲ་ཅིག་ཡོད་ར་ད། དེ་གི་དེ་སོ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 ་ག་ལེ་ག་ལེ་ཧ་གོ་གི་རེད། ལམ་སང་ད་ཧ་གོ་མ་རེད། འོ་ད་འདི་བྱེད་ཐུབ་ན་ཡག་པོ་ཡོད་རེད་ད། ཨ་ནི་ད་ཁྱེད་མ་འདི་སྐུ་ཞབས་གྲྭ་པ་བླ་མ་གིས་བྱེད་ཡ་རེད་ཟེར་ལབ་ནས་གཡུག་བཞག་ན། ད་འདི་སོ་སོ་ལ་གྱོང་རག་རེད། གཅིག་ཡོད་ཚིག་ཅིག་ཡོད་རེད་ད། ད་འདི་གུང་ཐང་རིན་པོ་ཆེ་གི་ཚིག་ཡིན་ན་གཅིག་རེད་ད། གང་ལྟར་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ལ་ས་དར་རྡོ་དར་ཡིན་ན་ཡང་ཁྱོད་རང་ལ་སངས་རྒྱས་ཀྱི་བསྟན་པ་ནུབ་དེར་ཟེར་ཆོག་འོ་འདི་བཟོ་འདྲ་ཆགས་ཀྱི་རེད་ད། སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་ལ་ས་དར་རྡོ་དར་ཅན་ཁྱབ་བསྡད་ཡོད་ནས་ཁྱོད་རང་ལ་སངས་རྒྱས་ཀྱི་བསྟན་པ་ནུབ་རེད། སྐེ་ལ་ཆད་སོང་རེད་ཟེར་ད། སོ་སོའི་སྐེ་ལ་འདི་སོ་སོ་ཆད་སོང་རེད་ཟེར་ད། འོ་འདི་བཟོ་འདྲ་ཆགས་ཡ་གི་ཉེན་ཁ་ཡོད་རེད་ད། མཁྱེན་སོང་། འོ་ད་དེ་འདྲ་ཡིན། མཚམས་འདི་ལ་བཞག་ར། ཨ་ནི་ང་ཚོ་མཇུག་སྡོམ་གྱི་མཛད་སྒོ་ག་རེ་ཡིན་ན་ཕྱིན་ཅི་བྱེད། ཨ་ནི་ང་ཡི་ད་དེ་རིང་པེ་ཀིང་བྱེད་ཀྱི་ཡོད། སང་ཉིན་ང་ཐོན་འགྲོ་ཡ་ཡིན། ཡིན་ན་ཚུར་ཡོང་ངོ་སྤྱི་ཟླ་དང་པོ་བསྡད་ཡ་ཡིན་ད། སྤྱི་ཟླ་དང་པོ་བར་དུ་འདི་དམ་ཞུ་བར་དུ་བསྡད་ཡ་ཡིན། ཨ་ནི་འདི་ནས་འགྲོ་ཡ་རེད། last week ལ་རྒྱུགས་སོང་འདུག་སློབ་སྤྱི། སྤྱི་ཟླ་དང་པོ་last week བརྗོད་ར། ད་last week ལབ་ན་བདུན་ཕྲག་མཐའ་མ། དེ་ལ་རྒྱུགས་སོང་འདུག་དེ་ལ་འགྲོ་ཡ་བྱེད་ད། ཨ་ནི་ཅ་ལག་དེ་ཚོ་བསྡུ་གསོག་རྒྱབ། ད་ལྟ་ནི་མ་དབོར་དགོས་ད། ད་སོ་སོ་ཕར་གྲྭ་ཚང་ལ་ཕར་ལོག་འགྲོ་རེད་ད། ཅ་ལག་དེ་ལ་བཞག་ཡ་དེ་གི་ལས་ཤག་སྟོང་པ་བཟོས་པ་ར་ང་། རེད་མ་རེད། ང་ཚོ་ད་དེ་རིང་ནི་སྤྱི་བཏང་ནི་ཁ་སང་ཏ་རིག་16ནས་ང་ཚོ་གུང་སེང་རེད། སློབ་གྲྭའི་གུང་སེང་རེད། སྤྱི་ཟླ་དང་པོའི་གི་ཏ་རིག་12བར་དུ་གུང་སེང་རེད། ཡིན་ནའི་ང་འདི་ཁྱོད་ཚོ་སྨན་རྩིས་ཁང་བདུན་ཕྲག་གཅིག་འདི་ང་གུང་སེང་འགྲོ་ཡོད་མ་རེད་ད། དེ་བར་དེ་བདུན་ཕྲག་གཅིག་ང་བསྡད་རེད་ད། དེ་ལ་ཨ་བ་ཟ་དེ་ལྷག་རེད་ད། དགེ་རྒན་གཞན་དག་ཚོ་གུང་སེང་འགྲོ་ཚར་ད། ང་འདི་བདུན་ཕྲག་གཅིག་འདི་ཁྱེད་རང་ཚོ་ཆེད་དུ་བསྡད་རེད། ཨ་ནི་ད་སང་ཉིན་ནི་ང་གུང་སེང་འགྲོ་ཡ་རེད་ད། ད་གུང་སེང་འགྲོ་བའི་ཞོར་ལ། ཅ་ལག་ཚང་མ་མར་དབོར། རྗེས་མ་ཡར་ཡོང་དུས་ཨ་ནི་ཞེ་དྲག་ཞེ་དྲག་མེད་པས། ད་ཅིག་ཟ་ཡ་འཐུང་ཡ་ཐ་ལིང་དང་མོག་དང་ཞིག་བྱུང་ན་འགྲིག་ར། ཨ་ནི་འགྲོ་ཆོག་ཆོག་བཟོས་བཞག་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འགྲིག་སོང་། ད་ང་ཚོ་ཁ་ཅིག་ད་མཛད་སྒོ་ཅིག་ཡོད་རེད། ད་ག་རེ་བྱེད་ཡ་རེད། རྐུབ་བཀྱག་འདྲ་ཁྱེར་རེད། འདི་ཕར་སྤོས་རེད། ག་རེ། འཆར་གཞི་ག་རེ་ང་རང་ཧ་གོ་རེད། ག་རེ་གནང་ཡ་རེད། ད་གིན་སྒོམ་དེ་རྒྱག་ཡ་དེ་ཕན་གི་དེ། ཕན་གི་འདུག་ཨེ། ཨོ་ཡ། ཡ་ད་འདི་ཚར་ཡིན་ཟེར། རྒན་ལགས་ཀྱིས་འདི།